ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། ཨ་ནི་དེ་རིང་ང་ད་ལྟ་མཐུན་ལམ་གྱི་ཨབ་ཌེཊ་ཁ་ཤས་ཅིག་བྱས་འདུག་ར། ཨ་ནི་ད་ལྟ་ཆོས་དབྱིངས་མོ་རང་གིས་ང་འབྲེལ་བ་བྱས་སོང་། ཨ་ནི་འདི་མོ་རང་གིས་ཁ་སང་སྔོན་ལ་ངས་བི་ཌི་ཡོ་ཅིག་བཟོས་ར། ཨ་ནི་ཞར་དང་ཞོར་ལ་འདི་ད་ལྟ་འདི་ཨབ་ཌེཊ་འདི་ཨ་ནི་མཉམ་དུ་ཤེར་བྱེད་རོགས་བྱེད་ལབ་སོང་། ཨ་ནི་ད་ཨིན་ཕོར་མེ་ཤན་ག་ཚོད་མང་པོ་དང་ཐེ་བ་ཡིན་འདྲ་དགོས་ན་མཐུན་ལམ་གྱི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ཡོད་རེད། ཨ་ནི་འོ་འདི་གཟིགས་རོགས་བྱེད་ར། འོ་ནང་ལ་ད་ལྟ་མོ་རང་གི་ཨེབ་ལི་ཀེ་ཤན་ད་ལྟ་ད་ཌེ་ཊི་ལབ་དགོས་རེད། ད་སོ་སོ་གི་ཡང་དགའ་རོགས་འཚོལ་ཡོད་ར། བུ་དང་བུ་མོ་སུ་འཚོལ་ན་འོ་འདི་གི་ཨེབ་ལི་ཀེ་ཤན་འདི་ད་ལྟ་ཨོ་པན་ཡིན་ལབ་སོང་། ཨ་ནི་ད་ལྟ་ཨི་ཝེན་ཊི་འདི་སྔོན་མ་མི་ནི་སོ་ཊ་ལ་བྱས་སོང་། འོ་འདི་ཀེན་སེལ་བྱས་ནི་ཝར་ཅུ་ཨལ་བཟོས་རེད་ཤག་སོ་ཝར་ཅུ་ཨལ་དེ་ད་ལྟ་ཌེ་ཊི་དེ་མོ་གི་ཧབ་ཏ་གཅིག་གཉིས་ནང་ལབ་དགོས་ལབ་སོང་ར། ཡིན་ནའི་ད་ཨེབ་ལི་ཀེ་ཤན་དེ་གང་མང་མང་རྒྱག་རོགས་བྱེད་ལབ་ཀྱི་འདུག་རྒྱ་གར་གཅིག་ལ་ག་རེ་འདུག་ལབ་ན། ད་ད་ལྟ་དེ་མོ་རང་གི་ཝར་ཅུ་ཨལ་ལབ་ར། ད་ཨོན་ལའིན་གཅིག་པོ་གཅིག་བཟོས་ཡོད་དུས་ཨ་ནི་ས་ཆ་ག་བ་ནས་ཡོད་ན། བོད་པ་ས་ཆ་ག་བ་ནས་ཡོད་ན། རྒྱ་གར་ནས་ཡིན་ན་རེད། ཡུ་རོབ་ཕྱོགས་ནས་ཡིན་ན་རེད། ཨོ་སི་ཊྲེ་ལི་ཡ་ཡིན་ན་རེད། ག་བ་ནས་ཡིན་ན་ད་ར། ཨ་ནི་ད་ཨ་རི་ན་ཡིན་པ་ར། ཨ་ནི་འོ་འདི་ཚང་མ་ནས་ཨེབ་ལའི་བྱས་འདུག་ར། སོ་ད་ག་ལ་འདི་ད་འདི་ཡག་ཡག་འགྲོ་ཅིག་མཐོང་སོང་ར། ཚང་མ་ལ་གོ་སྐབས་མང་ང་རག་རྒྱུ་འགྲོ་ཅིག་ཡ། བོད་པ་ད་ཁ་ཤས་ཡོད་ར་ཡ། རྒྱ་གར་ནས་ཡིན་རྒྱུ་དེ་ཚོ། ཕྱི་རྒྱལ་རང་ལ་ཅིག་དམིགས་བསལ་གྱི་ད་ཨ་རི་རང་ལ་ཅིག་འགྲོ་ཡ། ཡང་ཁ་ཤས་ལབ་ད་ང་སུད་སི་འགྲོ་གི་འགྲོ་མི་འདུག་ཨ་རི་བུ་རང་དགོས་ལབ་ར། ཨ་ནི་ཨ་རི་བུ་ག་རེ་ད་ཨེབ་ལི་ཀེ་ཤན་ནང་ལ་འདི་བྲིས་ཡོད་རེད་ས། ས་ཆ་སི་པེ་སི་ཕིག་སོ་སོ་ཡང་ཡོད་ན་ཡོད་ར། ཨ་ནི་ཨ་རི་ལ་བྲིས་ར། ཨ་ནི་འདི་ག་ནང་བཞིན་ཡང་ཨ་རི་གི་བུ་ཁ་ཤས་ཡང་ང་བོད་པ་བུ་མོ་རྒྱ་གར་རང་ནས་དགོས་འགྲོ་ལབ་ར། སོ་འོ་འདི་བྲིས་ན་མེཆ་ཆགས་ཀྱི་འདུག་ཁ་ཤས་ཡང་སུད་སི་ནས་ཡིན་ན་ཡང་སྦེལ་ཇམ་ནས་རང་དགོས་འགྲོ་ད་ཡང་ག་རེ་ཧྥ་རན་སི་རང་ནས་དགོས་འགྲོ་ཡ། ཁོ་ཚོ་དེ་ས་ཚ་ཡོད་ར། རྒྱ་གར་རང་ནང་ལོགས་ཡིན་ན་ཡང་རྒྱ་གར་ནས་ཡང་ཁ་ཤས་ང་རྒྱ་གར་རང་ནས་དགོས་ལབ་ཅོ། ང་ལོང་ཌིས་ཊེན་སི་དེ་དཀའ་ལས་འདུག་ཨ་ནི་རྩ་ལ་ཡོད་ན་ཡང་ད་དང་པོ་ག་ལབ་དགོས་རེད། ཝར་ཅུ་ཨ་ལི་ད་ཕ་ཨོན་ལའིན་འབྲེལ་བ་བྱས་ནས་ཡང་ཕར་ཚུར་སྣང་བ་འགྲོ་ན་ཡང་ཕར་ཚུར་ཐུག་ཆོག་ཆོག་ཡོད་ར། ཡང་ཁ་ཤས་ཡོད་ར། ད་དངོས་གནས་ཀྱི་རྒྱ་གར་ནས་ཡིན་ན་ཡང་ས་ག་ལབ་དགོས་རེད། སུད་སི་འདྲ་བོ་དང་དེ་འདྲ་ལ་དངོས་གནས་ཀྱི་ད་བརྩེ་བ་སླེབས་ན་སྐད་ཆ་བཤད་ནས་ཁོ་རང་ཚོ་ད་ཌེ་ཊི་འདི་མོ་རང་གི་ཆོས་དབྱིངས་མོ་རང་གི་མེཆ་ཆགས་ན་ཨ་ནི་ཌེ་ཊི་ད་འགྲོ་བྱེད་བཅུག་ར། འདི་རྗེས་ལ་ཆང་ས་རྒྱབ་མ་རྒྱབ་ད་འཕྲོད་མ་འཕྲོད་དེ་སོ་སོ་རང་ལག་པ་ར། ཚང་མ་ཨེ་ཌལ་ཊི་ར། ལོ་21ཡར་བརྡབས་ནས་ད་ཧོབ་ཕུ་ལི་ད་ལོ་60འདི་ཡོད་ན་ཡང་འགྲིག་གི་རེད་ལབ་སོང་ར། སོང་འདི་འགྲིག་གི་འདུག་ཨ་ནི་ད་མེཆ་ཆ་མ་ཆ་འདི་ཆོས་དབྱིངས་མོ་རང་གིས་ཌི་སའིཌ་བྱས་རེད་ར། ཨ་ནི་ད་ཁ་ཤས་ཀྱིས་ལབ་ར། ཡང་ལུང་པ་ས་ཆ་གཅིག་པོ་མ་མིན་པ་བྱས། ཡང་རྒྱ་གར་ནས་ཡིན་ན་ཡང་ང་ཨ་རི་གི་ཅིག་བུ་ཡིན་ན་དམག་མི་ནས་ཡིན་རྒྱུ་དགོས་ལབ་བྱས། དམག་མི་ནས་དགོས། ཨ་ནི་ཡང་དམག་མི་གི་བུ་ཁ་ཤས་ཡང་རྒྱ་གར་ནས་བུ་མོ་སྔོན་མ་ཚོང་རྒྱག་མཁན་འདྲ་བོ་ཡིན་ན་ཨ་ནི་ཡག་པོ་དཔེ་འདུག་ད་ནང་ལས་ཀ་བྱེད་རོགས་དང་དེ་འདྲ་ཕན་ཐོགས་ར། ད་ཨ་ནི་ག་རེ་ལབ་ན་བཟའ་ཚང་གཅིག་ཆགས་དུས་ནང་ལས་ཀ་ཕར་ཚུར་རོགས་པ་བྱས་དེ་གལ་ཆེན་པོ་དཔེ་རེད་ཤག་ར། ཡང་འོ་འདི་ད་ང་རང་ཉམས་མྱོང་ཐོག་ནས་ལབ་ཡོད་ར། ད་ཨེབ་ལི་ཀེ་ཤན་འདི་རྦད་ཨ་ནོ་ནི་མ་སི་རེད་ལབ་སོང་། མོ་རང་མ་གཞི་སུ་གང་ཅིག་ཧ་གོ་མ་རེད། མོ་རང་གིས་པབ་ལིག་ལ་ཤེར་བྱེད་ཀྱི་མ་རེད། ཨ་ནི་འོ་འདི་ཡག་པོ་འདུག་ད་མང་ཆེ་གིས་ད་དང་ཤོས་དེ་ད་ས་ཆ་འདི་ད་འདི་ཐག་བཅད་དེ་འདི་དུམ་བདེ་བོ་འགྲོ་ཤག་ད། ག་ས་ཆ་ཨ་རི་ཡིན་ན་རེད། རྒྱ་གར་ཡིན་ན་རེད། ག་བ་ཡིན་ན་ར། ད་འདི་ནས་ཡང་མི་ཁ་ཤས་ཀྱིས་ཡང་ད་པོ་རོ་ཕེ་ཤན་འདི་གདམ་གྱི་ར། ད་པོ་རོ་ཕེ་ཤན་ངའི་ལབ་ས་ཡང་ད་ཁ་ཤས་ལབ་སྲིད་ར། ད་བོད་ནས་ཡང་ན་རྒྱ་གར་ལ་ཡིན་ན་ཡང་ནར་སི་ཡིན་ན་འགྲིག་ས་རེད་འགྲོ། ད་ཡང་ཨའི་ཊི་ནང་ལ་ཡོད་ན་འགྲིག་ས་རེད་འགྲོ་ཡ། སོཕ་ཝེར་ཨིན་ཇི་ནེར་ད་དེ་ཚོ་ད་ཇོབ་ཡག་པོ་ར། ད་ནི་ཁ་ཤས་ཀྱིས་ཡང་ང་ད་རྒྱ་གར་ནས་ཡིན་ན་ཡང་ཚོང་རྒྱག་མཁན་ཕར་ཚུར་རོགས་པ་དགོས་ཡོད་དུས་པར་ཊི་ནར་དགོས་ཡོད་དུས་ཚོང་རྒྱག་མཁན་ཅིག་དགོས་འདུག་ལབ་བྱས། ད་ད་ལྟ་འདི་ན་འདི་ནས་མར་བཤད་རྒྱུ་ཚང་མ་ཨེབ་ལི་ཀེ་ཤན་ནང་ལ་ཨེ་འདྲ་ཨེ་འདྲ་འདྲ་བོ་བྲིས་ཀྱི་ཡོད་སྲིད་ཀྱི་རེད་ལབ་དེ་ཚང་མ་ང་རང་གི་རང་གི་བསམ་ཚུལ་རེད་ལོ། ཨ་ནི་འདི་ང་རང་ད་ག་ལབ་དགོས་རེད། ཨེ་འདྲ་རི་ཡ་ལི་ཊི་ཤོ་མང་པོ་ལྟ་གི་ཡོད་ར། དམིགས་བསལ་གྱི་འདི་རྒྱ་གར་གྱི་བི་ཨེ་འདྲ་མེ་ཊི་མོ་ནི་ཡལ་ཨེ་འདྲ་ད། ཁོ་ཚོ་ཌེ་ཊི་འགྲོ་འདུག་ད་ནི་འདི་རུ་བྲིས་ཀྱི་འདུག་ཡང་ཁོ་ཚོ་གི་ལུང་པ་བྱས་ནི་ཡང་ད་ནང་མི་གི་རིགས་རྒྱུད་འགྲོ་དང་དེ་འདྲ་ད་བོད་པ་ལ་ད་འདྲ་ཡོད་རེད་བསམ་གི་མི་འདུག་ར། ད་ལྟ་འདི་ནང་ལ་ད་ད་ལྟ་ག་ལབ་དགོས་རེད། ད་ག་ལབ་དགོས་རེད། ད་ད་ལྟ་གཞི་ནས་རོ་མེན་འདི་བོད་པ་ཅིག་ཡིན་ན་འགྲིག་གི་རེད་ལབ་སོང་། ཨ་ནི་མོ་རང་གི་ཕ་མ་ཅིག་ལུང་པ་གཞན་པ་ཡིན་ན་ཡི་འགྲིག་གི་ཡོད་རེད་ལབ་སོང་། བོད་པ་མིག་སི་ལབ་དགོས་ར། ད་ད་དེང་སང་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་འདི་བི་ཨོབ་ཤན་ནང་ལ་འདུག་ར། ཨ་ནི་གཞན་པ་ད་ག་ལབ་དགོས་རེད། གཙོ་བོ་དེ་ངེད་ཀྱི་བསམ་པ་ལ་ས་ཆ་ད་ད་ག་ལབ་དགོས་རེད། པོ་རོ་ཕེ་ཤན་ད་ག་རེ་ཡིན་ན་ལས་ལ་འདི་སྐྱོ་ཡིན་ན་ནི་འདི་རང་རག་གི་རེད་ལབ་བྱས། སོ་འོ་འདི་བི་རེད་ད་ལས་བྱ། མོ་རང་གིས་ག་རེ་ལབ་ལབ་ན་གལ་སྲིད་ད་ཁྱོད་རང་ང་ཅིག་ཁ་ར་ཤི་བུ་ཅིག་ཡོད་པ་ཆ་ཤི་ར་ཨོར་བུ་དེ་ག་ཅིག་ཁ་ར་ཤི་བུ་མོ་ཅིག་ཡོད་ན་ཕར་ཚུར་གི་ཁ་ལོ་ངོ་ཤེས་པ་དེ་ཚོ་གིས་ཨོའེ་ཁྱོད་རང་དེ་ལ་ཨེབ་ལའི་བྱེད་ལབ་བྱ། ཨ་ནི་བུ་མོ་དེ་པ་ནི་ཡང་ང་ཁ་ལོ་རེ་ཅིག་ཨེབ་ལའི་བྱེད། ཨ་ནི་ཕར་ཚུར་ཡང་ཧ་གོ་ན་རྗེས་ལ་ཕར་ཚུར་སྣང་བ་འགྲོ་གི་ཡོད། ཧ་གོ་ན་ཡང་མོ་རང་གིས་ཨེ་འདྲའི་མེཆ་བྱེད་འགྲོ་བྱེད་ཀྱི་ཡིན་ལབ་ད་ཨོ་འདྲ་རོ་བྱིན་ཟེར། མོ་རང་གི་སྐད་ཆ་དེ་ཡག་པོ་བྱས་ཉན་ད་རོ། ཨ་ནི་ད་སིང་གལ་སི་པེ་ཤ་ལི་སིང་གལ་ད་དགོས་ཡོད་པ་ར་ཁ་ར་ཤི་ད། ཤ་རུག་ཁཱན་བི་ང་ཡི་ཁ་ར་ཤི་རེད་ར་བཊ་རང་མ་ར། སོ་འགྲོ་ཁ་ར་ཤི་སིང་གལ་ཡིན་རྒྱུ་ལ་ད། ཡང་འོ་འདི་ཡང་འདི་ཡག་པོ་བྱས་འདི་བྱེད་མ་ཤེས་ར་ག་ན་ན་ཡིན་གཅིག་མིན་གཅིག་ཡིན་ནི་ཡ་ཌི་བོར་སི་ཡིན་ན་ཌི་བོར་སི་ད་ཌི་བོར་སི་ཡིན་ན་ཌི་བོར་སི་པེ་པར་སྟོན་ན་མ་ཤེས་ཡང་ཧ་གོ་ཡ་མ་ར། དེང་སང་ག་རེ་ཨོ་པན་རི་ལེ་ཤན་ཤིབ་ལ་ཡིན་འདི་འདུག་ད་འོ་འདི་ཚོ་ད། མེན་པ་བྱེད་ར། ཌི་བོར་སི་ན་ཌི་བོར་སི་ཡིན། ཡང་མིན་ན་སྤུ་གུ་ཡོད་ན་སྤུ་གུ་ཡོད་ཡིན་ནི་ཌི་བོར་སི་རེད་ལབ་ནས་འོ་དེ་འདྲ་བི་ཨེབ་ལའི་བྱེད་ན་འགྲིག་གོ་རེད། སིང་གལ་རེ་ཌི་ཊུ་མིང་གལ་ར། ཡ་ད་དེ་ངས་ལ་ཡི་ས་ཆ་དང་པོ་རོ་ཕེ་ཤན་ལ་ས་ཨ་ནི་ད་ཡང་ཁ་ཤས་ཡང་འདུག་ཡ་སུ་སུ་ཁ་ལོར་ཚང་མ་ཚང་ཡོད་རེད་ད་ཡ། ད་ཁ་ལོར་ད་ཁ་པར་ཕེག་ཊི་སུ་ཡང་བྱོས་མ་ར་ཡིན་ནི་སུ་སུ་ཚང་མ་ཚང་ཡོད་རེད་ད་ཡང་ཕ་ཆུ་སའི་དེ་ཁ་ལོར་ཡིན་གཅིག་མིན་གཅིག་ཚང་རྒྱུ་རང་ཧོབ་བྱེད་ཀྱི་འདུག་སོ་འོ་དེ་འདྲ་བྱེད་ན་ཡང་དེ་མཚམས་མཚམས་ཡང་ཀོན་ཕི་ལིག་ཆགས་ཀྱི་རེད་ཡ། སུ་སུ་ཁ་ལོ་སུ་ཏག་ཏག་ཡ་ཕ་ཆུ་ས་ཏག་ཏག་བྱས་ན་འགྲིག་གོ་རེད་འགྲོ་ཡ། འོ་འདྲ་བྱེད་ན་དེ་སུ་སུ་སུ་སེམས་པ་ཡི་ལྷོད་བ་ཡོད་རེད་བསམ་གི། ཡང་ཁ་ཤས་ཡང་སུ་སུ་ཁ་ལོ་རེད་ཅེས་མེད་གི་འགྲོ་བྱས་ཡང་ཕ་ཆུ་ས་དེ་ཚང་མ་དགོས་རྒྱུ་ཚང་རྒྱུ་ཡོད་ར། འདི་ཅེག་འདི་ཅེག་འདི་ཅེག་ལབ་ཡ་གང་བ་ཨ་ནི་ཧའིཊ་ཝེཊ་ཨ་ནི་ཁ་ལོ་རེད་སློབ་སྦྱོང་འདི་ཚང་མ། ཨ་ནི་ཨེ་འདྲ་རོ་ཡིན་ན་ཡང་དེ་ཁག་པོ་ཆགས་ཀྱི་རེད་བསམ་གི་འདུག་ར། ཡང་སུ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 ་ལ་ཡི་ལྟ་འོ་ར་ཡང་ལ་ཡ་ཡོད་ཅེ་ཡ་ཁ་ལ་པ་ཡོད་སོ་འགྲོ་ལ་ཡ་ཅེ་འོང་འགྲོ་ད། ཨ་ནི་ཨེབ་ལི་ཀེ་ཤན་བྲིས་དུས་སྐབས་སུ་ཨ་ནི་ཁ་ཤས་ཀྱིས་ཡང་ག་ལབ་དགོས་རེད། ལུགས་གཅིག་པོ་ལྟ་གི་རེད་བསམ་གི་འདུག་ར་ཡང་ཡ། ཨ་ནི་ལུགས་གཅིག་པོ་ལྟ་ནས་ད་ཐུག་པ་ཆ་ཤི་ར། for example ད་མེཆ་ཆགས་པ་ཆ་ཤི་ར། ཡང་you know ལུགས་གཅིག་པོ་གཅིག་གིས་འགྲིག་གོ་མ་རེད་ད་ལའིཕ་ནང་ལ་ཡ། གལ་སྲིད་ད་ཌེ་ཊི་གཅིག་པོ་བྱས་ཡིན་ན་ཡང་སྐད་ཆ་ལོགས་ཀ་ར་ཡ། ག་ལ་ཌེ་ཊི་བྱས་ནས་ཡག་པོ་ངོ་མ་ཤེས་ནས་ཆང་ས་རོ་རྒྱབ་པ་ན། ད་ཁ་ལོ་གཞོན་སྐྱེས་མང་ཆེ་ཁ་ཤས་ལུགས་མ་ཤེས་སྟེང་མི་འདུག་ཁ་ཤས། སོ་འོན་ཏེ་རྗེས་མ་ག་ལེ་བྲིས་ད་ལས་བྱ། ཡང་འོན་ཏེ་བི་ཡང་གནད་འགག་ཅིག་རེད་ད། ཡང་ཁ་ཤས་ཡོད་རེད་ད། ཡང་ལུགས་བི་ཡང་སྐྱོ་ལས་ཀ་བི་འཇོན་པོ་ར། ཨ་ནི་སེམས་པ་བི་བཟང་པོ་སྤྱོད་པ་ཡི་ཡག་པོ་འོན་ཏེ་འདྲ་ཡོད་རེད་ར། འོན་ཏེ་འདྲ་ཡོད་མ་ལེགས་མེད་ད་ཡང་། ད་དེ་ལ་མཐུན་ལམ་འདི་ནང་ལོགས་ལ་སྤྱི་བཏང་ད་ཌེ་ཊི་ད་བྱེད་དགོས་ར། ད་དང་པོ་མེཆ་ཆགས་ན་ཕར་ཚུར་ཐུག་ད། མེན་འདི་ག་ཅི་རེད་བསམ་གི་འདུག་ན་ཕར་ཚུར་ད་ཐུག་ནས་ཆང་ས་རྒྱག་ཡ་གི་ག་ལབ་དགོས་རེད་འབད་བརྩོན་འདྲ་བོ་བྱེད་ཀྱི་རེད་བསམ་གི་འདུག་ར། ལའིཀ་ད་ག་ཕར་ཐུག་གི་ག་ལབ་དགོས་རེད་འདི་ཌེ་ཊི་འདྲ་བོ་བྱས་ན་ད་དེང་སང་སོ་སོ་སོ་ཨིན་སི་ཊ་གྷ་རམ་མེ་སེ་ཇི་བཏང་ཕར་ཚུར་ཚུར་རི་པ་ལའི་སྤྲད་ནས་ཐུག་ཡ་རག་ན་ཐུག་ར་ཐུག་ཡ་མ་རག་ན་ཐུག་ཡ་མ་རེད། ཡིན་ནའི་ད་ལྟ་མོ་རང་གིས་ལབ་སོང་བ་འདི་ནང་ལ་འདི་སི་རི་ཡས་འདི་བྱེད་རོགས་བྱེད་ལབ་སོང་བ། ད་ག་སེ་ཆོ་མི་འགྱོ་མི་འགྱོ་བྱས། འོན་ཅི་ནི་ད་ཡང་སོ་སོ་གི་མི་ཚེ་རོ་ཅིག་གལ་སྲིད་ཡང་མཐུན་ལམ་གྱི་བརྒྱུད་ནས་ཡག་པོ་ཆགས་ན་ནི་ང་ད་བསྔགས་བརྗོད་ཞུ་ཡིན་རང་ཞུ་ཡིན་ལ་རང་བསྔགས་བརྗོད་བྱེད་ཡིན། ག་ལ་ན་ད་དེ་འདྲའི་རོ་ག་ལབ་དགོས་རེད་བོད་པ་ཕར་ཚུར་དེ་ཐུག་ཡ་དཀའ་ལས་ཁག་པོ་ཡོད་དུས་ཡང་ཕར་ཚུར་ཨེ་འདྲ་བྱས་ནས་ཡག་པོ་བྱུང་ན་ད་རྩེ་གྲ་ར། གལ་སྲིད་ཡག་པོ་མ་བྱུང་ན་བི་ག་ཡོད་རེད་བསམ་གི་མི་འདུག་ར། ག་ཡིན་ན་ད་ལའིཕ་ཨིས་ད་ག་ལབ་དགོས་རེད་ཕྱོགས་གཅིག་ནས་ད་ལའིཕ་ཤོར་ཊི་རེད། ཡང་ཕྱོགས་གཅིག་ནས་ད་ན་ཡང་ཚེ་རིང་པོ་བསྡད་མཁན་དེ་ཚོ་རིང་པོ་བཞུགས་བསྡད་ཀྱི་རེད་ད་ཡང་། སོ་ཡ་ད་མཐུན་ལམ་ནང་ལོགས་ལ་ཨེབ་ལའི་མང་བྱེད་རོགས་གྱིས། ཨ་ནི་ཕར་ཚུར་སིང་གལ་གྲོགས་པོ་གྲོགས་མོ་ཡིན་དེ་ཧ་གོ་གི་ཡོད་ན་ཨ་ནི་མཉམ་ཞུགས་བྱེད་རོགས་གྱིས་ལབ། ཨ་ནི་ག་ལབ་དགོས་རེད་ད་ལྟ་ཝར་ཅུ་ཨལ་ཨི་ཝེན་ཊི་དེ་ག་དུས་ཚོགས་ཡིན་ན་མོ་རང་གི་ཌེ་ཊི་དེ་མོ་རང་གི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ཨིན་སི་ཊ་གྷ་རམ་ནས་ཕལ་ཆེར་ནི་ཨབ་ཌེ་ཊི་བྱེད་དགོས་དེ་ལྟ་རོགས་གྱིས། ཨ་ནི་ཚང་མ་ལོ་ལ་གུཌ་ལག། ད་སྤྱི་བཏང་འདི་ནང་ལོགས་ལ་མོ་རང་གི་ད་ཨེབ་ལི་ཀེ་ཤན་དེ་ཚོ་ལྟ་ནས་མེཆ་ཆགས་ཀྱི་འདུག་ན་ཨ་ནི་ཕར་ཚུར་ད་འབྲེལ་བ་བྱེད་བཅུག་གི་ར། གལ་སྲིད་མེཆ་མ་ཆགས་ན་བི་ཨེབ་ལི་ཀེ་ཤན་དེ་བསྡད་བསྡད་ཀྱི་རེད་ལབ་སོང་། ཡང་རྗེས་མ་བུ་དང་བུ་མོ་སུ་སླེབས་ན་ཡང་མེཆ་ཆགས་ན་ཚར་ར། གལ་སྲིད་མེཆ་མ་ཆགས་ན་སེམས་པ་མ་སྐྱོ་ཨ་ལབ་སོང་། མིག་ཆུ་མང་པོ་བཏང་དགོང་དག་གཉིད་མ་ཤོར་འགྲོ་འོན་ཏེ་མ་བྱེད་ཨ་ལབ་སོང་ར། སོ་འོན་ཏེ་ཡང་ཅིག་ལབ་བསམ་སོང་། ཡང་ཁ་ཤས་ཡང་འདི་ཧོབ་ཡ་ཕྱི་ར་ཡ་ཡང་མ་ཆགས་ར་ཡང་འདི་ག་ལབ་དགོས་རེད། དར་ཀན་ལས་མུ་བི་འདྲ་བོ་ཆགས་ན་ཚར་བ་ཡང་། མ་རེད་ག་རེ། ཏེ་རེ་ནམ་རེད་འོང་ཏེ་རེ་ནམ་འདྲ་བོ་ཆགས་ན་ཚར་བ། ཨོ་ད་ད་ལྟ་མཐུན་ལམ་གྱི་ཨབ་ཌེ་ཊི་འདི་ག་ལབ་དགོས་རེད་ཤེར་བྱེད་དགོས་ཀྱི་སབ་པོར་ཊི་བྱེད་དགོས་རྒྱུ་མཚན་གཅིག་ད་བོད་པ་ནང་ཁུལ་ལ་ད་ག་ལབ་དགོས་རེད་ཡར་རྒྱས་ འགྲོ་ན་བསམ་གྱི་འདུག་ཨ་ནི་ཕར་ཚུར་ཕན་ཚུན་འཆམ་པོ་བྱས་འབྲེལ་བ་ཡག་པོ་ཆགས་ཡ་འདུག་ད་དེ་འདྲས་བསམ་གྱི་འདུག་ཤ་ད་ཞོར་ལ་མོ་རང་གིས་ད་ཕི་ལེན་གྱི་རོ། ཨེབ་ལི་ཀེ་ཤན་དེ་ཚོ་ལ་ཕི་ཏིས་ཏིས་འདུག་ཨ་ནི་འོ་དེ་གི་པར་སེན་ཊེཇ་ཁ་ཤས་ཅིག་ཨ་ནི་མོ་རང་སྤུ་གུ་བོད་པ་སྤུ་གུ་གི་ཨེ་ཇུ་ཀེ་ཤན་ཆེད་དུ་མོ་རང་ཌོ་ནེཊ་བྱས་ཡིན་ལ་སོ། ཨིན་ཌའི་རེཀ་ལི་འོ་དེ་ཚོ་ལ་སབ་པོར་ཊི་བྱས་ཆེད་དུ། ང་རང་གིས་ད་ག་ལ་བི་ཌིའོ་དེ་ཚོ་དུས་ཚོད་བཏོན་ནས་ཡུ་ཊུབ་བཟོ་གི་ཡོད། ཚང་མ་ལོ་མོ་རང་ལ་རྒྱབ་སྐྱོར་བྱེད་རོགས་གྱིས།